ཡ་ཡ། ད་ང་ཚོ་ཁ་སང་སློབ་ཚན་འགྲོ་ཕྱོགས་ནས་དྲི་བ་ཡོད་པས། མགོ་མ་ཚོས་པ་འགྲོ་འདུག་པས། ཁ་སང་སློབ་ཚན་འགྲོ་ཕྱོགས་ནས། བློ་བཟང་བཀྲ་ཤིས། དྲི་བ་ཡོད་པས། དྲི་བ་མེད་རྒན་ལགས། བསྟན་འཛིན་ལྷ་སྐྱིད་དྲི་བ་ཡོད་པས། བསྟན་འཛིན་ལྷ་སྐྱིད་དྲི་བ་མེད། ཀུན་བཟང་སྒྲོལ་མས་དྲི་བ་ཡོད་པས། དྲི་བ་ཡོད་རྒན་ལགས། དྲི་བ་ཡོད་ལན་པས། ཨོ་ཡ་ཡ། ཁ་སང་like the first paragraph ཡོད་ར། ངས་ཡག་པོ་མགོ་ཚོས་མ་སོང་། དེ་ལས་ག་ང་ད་ན་བ་མ་བ་ལས་དེ་ལས། རེད། དེ་ཁ་སང་ང་ཚོ་བོད་ཡིག་ལ་གསལ་བྱེད་30ཡོད་རེད་བ། གསལ་བྱེད་30། གསལ་བྱེད་30ནང་ལོགས་ནས་གསལ་བྱེད་30འདི་ལ་མིང་གཞི་ཡང་ལབ་ཡོད་རེད། མིང་གཞི། རེད་བ། མིང་གཞི་30ལབ་ན་འགྲིག་གི་རེད། མིང་གཞི་30འདི་ནི་11ཚུར་བཏོན་ནས་10འདི་ག་རེ་བཏོན་རེད་ལབ་ན་རྗེས་འཇུག་ལ་འཇུག་ཡ། རེད་བ། མིང་གཞི་གི་རྗེས་སུ་འཇུག་ཡ། འོ་དེ་10འདི་ཁ་ཁ་བཏོན་ཏེ་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10ལ་ལོགས་ཀ་ཅིག་བཏོན་རེད། ག་ནས་བཏོན་རེད། མིང་གཞི་30ནས། ད་མིང་གཞི་30ལབ་ན་རེད། གསལ་བྱེད་30ལབ་ན་རེད། འོ་འདི་ནི་30འདི་ནི་རྗེས་འཇུག་10འདི་ལོགས་ཀ་ཅིག་བཏོན་རེད། འོ་འདི་བེད་སྤྱོད་ཡོད་རེད་བ། རྗེས་འཇུག་10ལ་བེད་སྤྱོད་ཡོད་དུས་ཙམ་པ་ལ་ཁོ་ལོགས་ཀ་ཅིག་བཏོན་རེད། འོ་འདི་ངོ་སྤྲོད་བྱེད་ད་དེ་ག་འདྲ་ག་འདྲ་རེད་ལ། རྗེས་འཇུག་10འདི་ག་རེ་རེད་ལ་དེ། ར་ད་བཏགས་རྟ་ག་རྟག་རེད་བ། དེ་ག་འདུག་བ། བ་འོ་ཟ་ང་བཟང་། རྗེས་འཇུག་ང་འདུག་བ། བ་འོ་ཤ་ད་བཤད། རྗེས་འཇུག་ད་འདུག་བ། མ་འོ་ད་སྔོན་འཇུག་མདུ་ན་མདུན། རྗེས་འཇུག་ན་འདུག་བ། བ་འོ་ཏ་བ་བཏབ། རྗེས་འཇུག་བ་འདུག་བ། བ་འོ་ས་མ་བསམ། རྗེས་འཇུག་མ་འདུག་བ། མ་འོ་ད་བདའ། རྗེས་འཇུག་འ་འདུག་བ། ཤ་ར་ཤར། རྗེས་འཇུག་ར་འདུག་བ། ད་འོ་པ་ལ་དཔལ། རྗེས་འཇུག་ལ་འདུག་བ། ཕ་ཡ་ད་བྱ་ས་བྱས། རྗེས་འཇུག་ས་འདུག་བ། འོ་དེ་ཚོ་ཚང་མ་ག་རེ་རྗེས་འཇུག་ཚོ་བེད་སྤྱོད་ལོགས་ཀ་ཅིག་སྟོན་གྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལོགས་ཀ་ཅིག་ཤར་པ། མིང་གཞི་ད་ཡིན་ག་ཚད། མིང་གཞི་གི་པ་ལ་སི་ད་རུང་ཐལ་བ་ལས་ག་རེ་བྱེད་དགོས་ལབ་ན་ཨ་ནི་རྗེས་འཇུག་གི་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་10འདི་ལོགས་ཀ་ཅིག་སྟོན་ཤར། བ། འོ་དེ་རྗེས་འཇུག་10འདི་བྱས། ད་རྗེས་འཇུག་10འདི་ལོགས་ཀ་སྟོན་རེད་དེ། ད་རུང་ཁོ་ད་དང་ས་གཉིས། རྗེས་འཇུག་10ནང་ལོགས་ནས་ད་དང་ས་གཉིས་སྦྱོར་བ། ཁོང་ཚོ་ཡང་སྦྱར་གྱི་ལས་ཀ་ཐེ་བ་ཞིག་བྱེད་དགོས་རེད་བ། དང་པོ་ཁོ་རང་ནི་མིང་གཞི་གི་ལས་ཀ་བྱེད་ཀྱི་ཡོད་ཟེར་ད་ཅིག་དེ་གི་པ་ལ་སི་རྗེས་འཇུག་10འདི་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་རྗེས་འཇུག་10ལབ་ནས་ལོགས་ཀ་ཅིག་སྟོན་པ་ཅིག་ད་རུང་པ་ལ་སི་ད་རུང་ག་རེ། ཨ་ནི་རྗེས་འཇུག་10ལས་ད་རུང་ག་ཅི་རེད་ན་ད་དང་ས་གཉིས་སྦྱོར་བ་ལ། རྗེས་འཇུག་10ནང་ལོགས་ནས་ད་དང་ས་གཉིས་དེ་ག་རེ། ཡང་སྦྱར། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་དུས་ཙམ་པ་ལ་ཨ་ནི་ཡང་འཇུག་ལ་ཁོ་ལོགས་ཀ་ཞིག་སྟོན་པ། ཁོ་གཉིས་ད་དང་ས་གཉིས་དེ་ལ་ད་དང་ས་གཉིས་དེ་ཡང་སྦྱར་གྱི་ལོགས་ཀ་ཅིག་ཁོ་གཉིས་སྟོན་ཤར། ག་ཅི་ནས་སྟོན་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁོ་རྗེས་འཇུག་10ལས་ད་རུང་ལས་ཀ་ཐེ་བ་བྱེད་ཀྱི་ཡོད་དུས་ཙམ་པ་ལ་སུས་ལས་ཀ་ཐེ་བ་བྱེད་དགོས་རེད། ད་དང་ས་གཉིས། ད་དང་ས་གཉིས་དེ་ཡང་སྦྱར་ལས་ཀ་ཐེ་བ་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་གཉིས་ག་རེ་ལོགས་ཀ་ཅིག་སྟོན་ཤར། རེད་བ། དེ་བྱས་ནས་ཁོ་གཉིས་ལ་མིང་ག་རེ་ཁ་ཁ། ཁོ་གཉིས་ལ་རྗེས་འཇུག་དེ་ཡིན་ག་རེད་བ། པ་ལ་སི་ད་རུང་ཁོ་གཉིས་ལ་ག་རེ་མིང་རག་རེད། ཡང་འཇུག་ལབ་ནས་མིང་ཅིག་རག་རེད། ད་དང་ས་གཉིས་དེ་ལ་ཡང་འཇུག་ལབ་རེད་བ། ཞེས་པ་ད་དང་ས་གཉིས་རྗེས་འཇུག་ཡིན་པ་མ་ཟད་ཟེར། ཁོ་གཉིས་རྗེས་འཇུག་དེ་ཡིན་ཤག་ཤག་རེད་བ་ཟེར། མ་ཟད་ལབ་ན་ག་ལབ་དགོས་རེད། རྗེས་འཇུག་དེ་ཡིན་ག་རེད་བ་ལབ་དགོས་རེད་ད། མ་ཟད་ལབ་ཤག་རེད་བ། རྗེས་འཇུག་དེ་ཡིན་ག་རེད་བ། པ་ལ་སི་ཐེ་བ་ལས་ཀ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཁོ་ཡང་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་དུས་ཙམ་པ་ལ། རེད་བ། ཁོ་ཕོ་ལོ་བྱེད་མཁན་ལ་ཡང་བསྐྱར་ཕོ་ལོ་བྱེད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཁོ་ལ་ག་ལབ་དགོས་རེད། ཡང་འཇུག་ཡང་ལབ་ཀྱི་ཡོད་རེད་ད་ལབ་སྟེ། རེད་བ། ཡང་འཇུག་ཟེར་གྱི་ཡོད་རེད་ད། ད་ད་དང་ས་ནི་ཡང་འཇུག་ལབ་རེད་བ། ཡང་འཇུག་བྱེད་ཀྱི་ཡོད་ལབ་རེད་བ། ད་ཡང་འཇུག་རེད་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། རེད་བ། ཡང་འཇུག་ཡིན་ན་ཡིན་ཚུལ་འདྲ་ཅིག་རེད་བ། ཁོ་གཉིས་ཀྱི་སྦྱོར་ཚུལ་འདྲ་ཅིག་རེད་བ། ཡང་འཇུག་འདི་གི་རྗེས་འཇུག་བསྟུན་ས་སྦྱོར་བ། རྗེས་འཇུག་སུ་སུ་ལ་བསྟུན་གྱི་ཡོད་རེད་ལབ་པ་ཡིན་ན། རྗེས་འཇུག་ན་རྗེས་འཇུག་དེ་ཡང་དགོངས་དག་ཡང་འཇུག་ད་སྦྱོར་བ་ལ། ཡང་འཇུག་ད་དེ་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་འཇུག་གི་ཡོད་རེད་ཟེར། རེད་བ། ཞེས་པ་ཡང་འཇུག་ད་ནི་ཟེར། རྗེས་འཇུག་ན་དང་ར་དང་ ལ་གསུམ་གྱི་མཐར་འཇུག་སྟེ། དཔེར་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན། རྗེས་འཇུག་ད་ཅིག་འདུག་བ། དེ་ཡང་འཇུག་ད་ཅིག་འདུག་བ། ཡང་འཇུག་ད་དེ་རྗེས་འཇུག་ན་དང་། ཡང་འཇུག་ད་དེ་རྗེས་འཇུག་ར་དང་། ཡང་འཇུག་ད་དེ་རྗེས་འཇུག་ལ། དེ་ཚོ་གསུམ་གྱི་རྗེས་སུ་འཇུག་གི་ཡོད་རེད་ལ། ཡང་འཇུག་ད་དེ། ར་ཡང་འཇུག་ད་དེ་རྗེས་འཇུག་གསུམ་གྱི་རྗེས་སུ་འཇུག་གི་ཡོད་རེད། རྗེས་འཇུག་ག་རེ་རེད་ལབ་པ་ཡིན་ན། རྗེས་འཇུག་ན། རྗེས་འཇུག་ར། རྗེས་འཇུག་ལ། འོ་དེ་གསུམ་གྱི་རྗེས་སུ་འཇུག་གི་ཡོད། གཞན་པ་རྗེས་འཇུག་ལྷག་མ་ག་ཚོད་ཡོད་རེད་ད། རྗེས་འཇུག་10་ནང་ལོགས་ནས་གསུམ་དེ་མར་འཐེན་པ་ཡིན་ན་ག་ཚོད་ལྷག་གི་ཡོད་རེད། བདུན་ཅིག་ལྷག་གི་རེད་བ། ར་རྗེས་འཇུག་10་ནས་གསུམ་དེ་མར་འཐེན་པ་ཡིན་ན་ག་ཚོད་ལྷག་གི་རེད། ར་ཁྱོད་ཚོ་ཨང་རྩིས་ཡག་པོ་ཡོད། 10་ནས་གསུམ་མར་འཐེན་ན་ག་ཚོད་ལྷག་གི་རེད། བདུན། ཨོ་བདུན་ཡོད་རེད་བ། བདུན་འདི་ཚོ་ལ་བདུན་རྗེས་འཇུག་བདུན་གྱི་རྗེས་སུ་ར་ལྷག་མ་རྗེས་འཇུག་བདུན་ཅིག་ཡོད་རེད་བ། འོ་དེ་གི་རྗེས་སུ་ནམ་ཡང་ཡང་འཇུག་ད་དེ་འཇུག་གི་མ་རེད་ད་ལབ་དགོས་རེད། ཡང་འཇུག་ད་དེ་རྗེས་འཇུག་ལྷག་མ་བདུན་ཅིག་ཡོད་རེད་བ། དེ་གི་རྗེས་སུ་ནམ་ཡང་འཇུག་གི་མ་རེད། ར་ག་འདི་གི་རྗེས་སུ་འཇུག་གི་རེད་ལབ་ན་རྗེས་འཇུག་གསུམ་གྱི་རྗེས་སུ་འཇུག་གི་རེད། ན་ར་ལ། འདི་གསུམ་གྱི་རྗེས་སུ་འཇུག་གི་རེད། ད་དེ་ག་ནང་བཞིན་ད་ཡང་འཇུག་ག་རེ་ལགས། ཡང་འཇུག་ད་དང་ས་གཉིས་ནང་ལོགས་ནས་ཡང་འཇུག་ད་དེ་འགྲོ་ཚར་སོང་ཨ། ད་ཡང་འཇུག་ས་དེ་ལྷག་སོང་ཨ། ད་ཡང་འཇུག་ས་དེ་ག་རེ་གི་རྗེས་འཇུག་ག་རེ་གི་རྗེས་སུ་འཇུག་གི་རེད་ལབ་པ་ཡིན་ན། རྗེས་འཇུག་ག་ང་བ་མ། ཨ་ཙི་འདི་ར་དེ་མ་རེད་ད། ར་དེ་ཡང་ཕྲད་རེད་ད་ལོ། ར་དེ་ཕྲད་རེད་མ་གཏོགས་འདི་ཡང་ར་དེ་འདི་རེད་མ་ས་མ། ག་ཚོད་རྗེས་འཇུག་རེད་མ་ས་མ་ལོ། ག་ང་བ་མར་ཐོབ། རྗེས་འཇུག་ག་རེ། ག་དང་རྗེས་འཇུག་ང་དང་རྗེས་འཇུག་བ་དང་རྗེས་འཇུག་མ། འདི་བཞི་གི་རྗེས་སུ་ཨ་ནི་ཡང་འཇུག་ས་དེ་ཐོབ་ཀྱི་རེད་ལ། ད་དཔེ་བཞག་ན་ལ་དེ། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། རྗེས་འཇུག་ག་རེད་དོ། ག་ང་ས་གང་། རྗེས་འཇུག་ང་རེད་དོ། བ་འོ་བཏགས་བ་ས་བཏབ། རྗེས་འཇུག་བ་རེད་དོ། ཁ་མ་ས་ཁམས། རྗེས་འཇུག་མ། ལྟ་བུ་ལ་ད་རྗེས་འཇུག་ག་རེད་དོ། ག་ང་བ་མ། འོ་འདི་བཞི་གི་རྗེས་སུ་ཨ་ནི་ཡང་འཇུག་ག་རེ་ཐོབ་ཀྱི་རེད་ལབ་ན་ཡང་འཇུག་ས་དེ་ཐོབ་ཀྱི་རེད་ལ། ཨོ་ཁེ། འགྲིག་སོང་། འདི་བར་དུ་འགྲིག་སོང་། ང་ཚོ་སྒྲོལ་མས། འགྲིག་སོང་ཡ་ལགས། ཐུགས་རྗེ་གནང་། མགོ་ཚོས་སོང་ཨ། ཡ་ཡ། མགོ་ཚོས་སོང་ཡ་ལགས། བསྟན་འཛིན་མཁའ་འགྲོ་དྲི་བ་ཡོད་པས། ཁ་སང་སློབ་ཚན་འགྲོ་རྒྱུ་གནང་བ། ཁ་སང་དེ་ལ་ད་ལྟ་དྲི་བ་མེད། ང་ད་ལྟ་སྒྲོལ་མ་བྲིས་ཏེ་ཡོད། ཨ་ལས། དཀོན་མཆོག་དྲི་བ་ཡོད་དཀོན་མཆོག་དཀོན་མཆོག་དྲི་བ་མེད་ད་ལྟ། ཡ་ཡ། ད་ང་མར་འགྲོ་གི་ཡིན་ད། དྲི་བ་མེད་ན་མར་འགྲོ་ཆོག་ར། ད་སྔོན་འཇུག་རེད། སྔོན་འཇུག་ད་སྔོན་འཇུག་གི་ཁ་སང་རྗེས་འཇུག་སྐོར་ལ་འགྲོ་རེད་བ། ད་རྗེས་འཇུག་དེ་ང་ཚོ་བཅའ་ཁྲིད་འདྲ་བོ་ཅིག་ཆགས་རེད་བ། བཅའ་ཁྲིད་འདྲ་བོ་ཅིག་ཆགས་སོང་བ། ད་ག་འགྲོ་རེད། ཡང་སྔོན་འཇུག་སྔོན་འཇུག་ལབ་ན་ག་རེ་ལབ་ན་མིང་གཞི་གི་སྔོན་དུ་འཇུག་དགོས། ཁ་སང་རྗེས་འཇུག་ག་ཅི་ལབ་ན་རྗེས་འཇུག་དེ་མིང་གཞི་གི་རྗེས་སུ་འཇུག་གི་ཡོད་རེད་བ། མིང་གཞི་གི་རྗེས་སུ་འཇུག་གི་ཡོད་དུས་ཙམ་པ་ལ་ཁོ་ལ་མིང་ག་རེ་བཏགས་རེད། མིང་རྗེས་འཇུག་ལབ་བཏགས་རེད་བ། ད་ཨ་ནི་ཡང་འཇུག་ལ་ཡང་འཇུག་ག་ཅི་ལབ་རེད་ལབ་པ་ཡིན་ན། ར་མིང་ཡང་འཇུག་ལ་ནི་མིང་ག་ཅི་བཏགས་རེད་ལབ་པ་ཡིན་ན། ཁོ་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་རེད་བ། ཡང་བསྐྱར། རེད་བ། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་དུས་ཙམ་པ་ལ་ཁོ་མིང་ལ་ཡང་འཇུག་ལབ་བཏགས། ད་ལྟ་ཡང་འཇུག་འདི་ག་རེ་ལབ་པ་ཡིན་ན། ད་དང་ས་གཉིས་དེ་རེད་བ། ད་དང་ས་གཉིས་དེ་ཡང་འཇུག་རེད་བ། ད་སྔོན་འཇུག་སྔོན་འཇུག་ལབ་ན་ག་ཅི་བཏགས་རེད་ལབ་པ་ཡིན་ན། མིང་གཞི་གི་སྔོན་དུ་འཇུག་གི་ཡོད་རེད་བ། མིང་གཞི་གི་སྔོན་ལ་འགྲོ་གི་ཡོད་དུས་ཙམ་པ་ལ་ཁོ་ལ་སྔོན་འཇུག་ལབ་བཏགས་རེད་བ། ད་མཇུག་མ་ཁྱོད་རང་ཚོ་གི་རྒན་ལགས་ཀྱིས་དྲི་བ་བཏང་བ་ཡིན་ན་རེད་བ། ངེད་ཀྱི་མཇུག་མ་ད་ཉི་མ་གསུམ་བཞི་ཙམ་རྗེས་ལ་དྲི་བ་བཏང་བ་ཡིན་ན། ཨོ་ཀུན་བཟང་སྒྲོལ་མས་སྔོན་འཇུག་ལབ་ན་ག་ཅི་རེད། ག་ཅི་སྔོན་འཇུག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨོ་ཁྱོད་ཚོ་ལན་ག་རེ་སྤྲད་རེད། ཨོ་རྒན་ལགས། མིང་གཞི་གི་སྔོན་དུ་འཇུག་གི་ཡོད་དུས་ཙམ་པ་ལ་ཁོ་ལ་སྔོན་འཇུག་ལབ་རེད། ར། ཨོའི་བསྟན་འཛིན་མཁའ་འགྲོ། རྗེས་འཇུག་ག་ཅི་ལབ་དགོས་རེད། ཁོ་མིང་རྗེས་འཇུག་ག་ཅི་བཏགས་རེད་ལབ་པ་ཡིན་ན། ཨོ་བསྟན་འཛིན་མཁའ་འགྲོ་ག་རེ་ལན་སྤྲད་དགོས་རེད། ཨོ་རྒན་ལགས། ར་ཁོ་མིང་གཞི་གི་རྗེས་སུ་འཇུག་གི་ཡོད་དུས་ཙམ་པ་ལ་ཁོ་ལ་རྗེས་འཇུག་ལབ་རེད། ར་མིང་གཞི་གི་རྗེས་སུ་འཇུག་གི་ཡོད་དུས་ཙམ་པ་ལ་ཁོ་ལ་རྗེས་འཇུག་ལབ་ཀྱི་ཡོད་རེད། ར། ཨོ་བློ་བཟང་བཀྲ་ཤིས་ར། བློ་བཟང་བཀྲ་ཤིས་ཁོ་ཡང་འཇུག་ག་ཅི་ལབ་དགོས་རེད་ར། ད་དང་ས་གཉིས་ཡང་འཇུག་ག་ཅི་མིང་བཏགས་རེད་ལབ་པ་ཡིན་ན། བློ་བཟང་བཀྲ་ཤིས་ང་ལ་ག་རེ་ལན་སྤྲད་དགོས་རེད། ཨོ་རྒན་ལགས། ཁོ་ཚོ་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་དུས་ཙམ་པ་ལ་ཁོ་ཚོ་ལ་ཡང་འཇུག་ལབ་ཀྱི་ཡོད་རེད་ར། རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་དུས་ཙམ་པ་ལ་ ཡང་འཇུག་ལབ་ཀྱི་ཡོད་རེད་ཟེར། ལན་འདུག་སྤྲད་འོར་ད་ང་ལ་བྱུང་མ་རོགས། ངས་དྲི་བ་འདུག་བཏང་གི་རེད་བ། ཁྱོད་ཚོ་ལན་འདུག་སྤྲད་རེད་མ་རེད། ད་ད་ལྟ་སྔོན་འཇུག་རེད་བ། སྔོན་འཇུག་ལ་ལྔ་ཡོད་རེད་ད། རེད་བ། རྗེས་འཇུག་10་ནང་ལོགས་ནས་ལྔ་དེ་ཚུར་སྟོན་དགོས་རེད་བ། ལྔ་དེ་ག་རེ། ག་ད་བ་མ་འ། རེད་བ། དེ་ལ་བྲིས་འདུག་བ། ག་ད་བ་མ་འ་སྔོན་འཇུག་རེད་བ། དེ་ཚོ་ལྔ་དེ་ག་རེ། མིང་གཞི་གི་སྔོན་དུ་འཇུག་གི་ཡོད་དུས་ཙམ་པ་ལ་སྔོན་འཇུག་ལབ་ཡོད་རེད་བ། མིང་ག་རེ། སྔོན་འཇུག་མིང་གཞི་གི་སྔོན་དུ་འཇུག་གི་ཡོད་དུས་ཙམ་པ་ལ་སྔོན་འཇུག་རེད་བ། ཅེས་པ་དེ་རྣམས་མིང་གཞི་ཡི་སྔོན་དུ་འཇུག་པས་ན། དེ་ག་རང་བྲིས་འདུག་བ། དེ་སྔོན་འཇུག་གི་དོན་དག་དེ་ག་རང་བྲིས་འདུག་བ། མིང་གཞི་ཡི་སྔོན་དུ་འཇུག་པས་ན་སྔོན་འཇུག་བྲིས་འདུག་བ། དེ་མཇུག་མ་ང་ལ་ལན་དེ་ག་རང་སྤྲད་ཡ་རེད་ད། ཨ་སོ་དཔེ་བྱས་ན་དེ་ཚེ་ལགས་ཀྱིས་རྒན་ལགས་དེ་སྔོན་འཇུག་ག་ཅིག་རེད་ལབ་ན། སྔོན་འཇུག་དོན་དག་ག་རེ་ལབ་པ་ཡིན་ན། ཨོ་རྒན་ལགས་མིང་གཞི་གི་སྔོན་དུ་འཇུག་པས་ན་སྔོན་འཇུག་རེད་ལབ། འདི་ལན་སྤྲད་དགོས་རེད་ད་ང་ལ། ཧ་གོ་ས་རེད་བ། གཏོར། དཔེ་བྱས་ན་དེ་གའོ་ཏ་ན་རོ་གཏོ་ར་གཏོར། སྔོན་འཇུག་ག་རེད་དོ། དའོ་པ་ལ་དཔལ། སྔོན་འཇུག་ད་རེད་དོ། བའོ་ཏ་པ་དཔ། སྔོན་འཇུག་བ་རེད་དོ། མའོ་ཁ་ས་མཁས། སྔོན་འཇུག་མ། འའོ་ཇ་མ་འཇམ། སྔོན་འཇུག་འ་རེད་དོ། དེ་ཚང་མ་སྔོན་འཇུག་གི་རྗེས་སུ་མིང་གཞི་གི་སྔོན་དུ་འཇུག་གི་ཡོད་རེད་ལབ། དེ་ཚང་མ་རེད་བ། ད་གའོ་ཏ་ན་རོ་གཏོ་ར་གཏོར་ལབ་ན་ང་ཚོ་དེ། ག་ས་ང་ཚོ་ཆུ་གཏོར་ལབ་ཡ་ཇོ། ཆུ་གཏོར། ཆུ་གཏོར། འདྲེ་གཏོར་ར་མང་པོ་ལབ་ར། གཏོར་གཏོར་ལབ་ར། གཏོར་བཤིག་བཏང་། གཏོར་བཤིག་བཏང་གི་འདུག་ལབ་ད། ཕྲུ་གུ་ཁྲེབ་ཏོ་དེ་ག་དུས་ནས་གཏོར་བཤིག་བཏང་གི་འདུག་ལབ་འདུག་ནང་ལ་ཨ་ཕ་མ་ཚོ་དེ་གཏོར་བཤིག་བཏང་གི་འདུག་གཏོར་བཤིག་བཏང་དུས་ཙམ་པ་ལ་ག་དུས་ནས་ཁྱོད་ཚོ་ཕྲུ་གུ་དེ་ནི་གཏོར་བཤིག་ཚ་བོ་ཤོར་འདུག་ལབ་ནི་དེ་ག་ལབ་རོགས་དེ། ནང་པོ་ར་ཡར་གཏོར་མར་གཏོར་བྱེད་དགོས་རོགས། འོ་དེ་ཡིན་རོགས། གཏོར་བཤིག་བཏང་གི་འདུག་ལབ་ཡ། ཨ་ནི་དའོ་པ་ལ་དཔལ། དཔལ་ལབ་ན་ཡང་ཕུན་སུམ་ཚོགས་པ། ཆ་ཚང་ཡོད་དེ་ཅོ། དཔལ། དཔལ་ལབ་ན་ཆ་ཚང་ཡོད་དེ་ཅོ། ཁྱོད་རང་ག་རེ་དགོས་ཡོད་བསམ་ན་འོ་དེ་ཚང་མ་ཡོད་དེ་བ་ཡིན་ན་དེ་ལ་དཔལ་ལྡན་རོ། དཔལ་ལྡན་ཕུན་སུམ་ཚོགས་པ་ལ་ཡིན་དོ། དཔལ་དཔལ་ལ། ཚང་མ་ཡོད་དེ་ཅོ། ཚང་དེ་ཅོ་ཚང་མ་རོ། བའོ་ཏ་པ་བཏབ་རོ། ཏ་པ་བཏབ་ལབ་ན་པི་ལན་ཊི། མེ་ཏོག་བཏབ་ལབ་ཡོད་ང་ཚོ། མེ་ཏོག་བཏབ་ལབ་ཡོད་རོ། ལྡུམ་ར་ནང་ལ་མེ་ཏོག་བཏབ་ལབ་མ་རེད། ར། Plant a tree, plant a flower ཇི་ལྟར་ན་ར། ཨ་ནི་མའོ་ཁ་ས་མཁས། མའོ་ཁ་ས་མཁས་ལབ་ན་ཨེགས་པར་ཊི། ཨེགས་པར་ཊི། སི་ཀོ་ལར། མཁས་པ་ཆེན་པོ། ར། སློབ་སྦྱོང་ཡོད་མཁན། སི་ཀོ་ལར། འའོ་ཇ་མ་འཇམ། འའོ་ཇ་མ་འཇམ་ལབ་ན་སོཕ་ཊི། འའོ་ཇ་མ་འཇམ་ལབ་ན་སོཕ་ཊི། SOFT, soft, soft. འདི་གོས་ལོག་འདི་དཔེ་སོཕ་ཊི་འདུག་ལབ་ད། ངའི་འགྲམ་པ་འདི་དཔེ་སོཕ་སོཕ་འདུག་ལབ་ད། སོཕ་ཊི་འདུག་ལབ་ད། འོ་འདི་ག་རེ་རེད། འཇམ་པོ་འདུག་ལབ་ར། འཇམ་པོ་འདུག་ལབ་ར། འོ་དེ། འཇམ་པོ་འཇམ་པོ། འོ་དེ་དོན་དག་ལོ། སོཕ་ཊི་འདུག་ཨོ་ཡ། ད་འདི་གསར་པ་སླེབས་ད། གོ་ངོ་དོ་ནོ་ཕོ་མོའོ། རོ་ལོ་སོ་ཏོ་སླར་བསྡུས་ཏེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། ཞེས་པ་11། ཨོ་ལ་ད། དཔལ་ལ་འདི་ག་རེ། དའོ་པ་ལ་དཔལ་ག་རེ། དའོ་པ་ལ་དཔལ་ལབ་ན་ཕུན་སུམ་ཚོགས་པ། ཚང་མ་ཡོད་དེ་ཅོ། ཁྱོད་རང་ག་རེ་དགོས་ཡོད་བསམ་ན་ཚང་མ་ཡོད་དེ་ཅོ། འོ་དེ་ལ་དཔལ་ལབ་ན་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ལབ་ན་ཆ་ཚང་ཆ་ཚང་ཆ་ཚང་འགྲོ་ད། ཆ་ཚང་ཡོད་དེ་ཅོ་འགྲོ། ག་ལ་ཨིན་ཇི་དུ་ན་ག་ལ་དགོས་ན་གང་ཞིག་ཨོ་ཡ། གོ་ངོ་དོ་ནོ་ཕོ་མོའོ། རོ་ལོ་སོ་ཏོ་སླར་བསྡུས་ཏེ། རེད་བ། འདི་11་ཞིག་འདུག་བ་ལ། འདི་11་འདི་ག་རེ། སླར་བསྡུས་ལབ་ཀྱི་རེད་ལ། སླར་བསྡུས་ཡང་ལབ་ཀྱི་རེད། རྫོགས་ཚིག་ཡང་ལབ་ཀྱི་རེད། ཟླ་སྡུད་ཡང་ལབ་ཀྱི་རེད་ལ། ཅེས་ཀྱང་བྱ། ཞེས་པ་11་པོ་དེ་རྣམས་30་པར་སླར་བསྡུས་དང་། ད་འདི་སླར་བསྡུས་དང་རྫོགས་ཚིག་དང་ཟླ་སྡུད་ལབ་འདུག་བ། འདི་མིང་ཁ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 ་བཏོན་འདུག་བ། མིང་ཁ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 ་བཏོན་དགོས་པའི་རྒྱུ་མཚན་དེ་ག་རེ་ཤེས་དགོས་རེད་ལབ་པ་ཡིན་ན་ལབ་སྟེ། དེ་11་པོ་དེ་རྣམས་ལ། 30་པ་གཞུང་ཡོད་རེད་བ། 30་པ་གཞུང་ཐོན་མི་སམ་བྷོ་ཊ་གི་མཛད་བྱུང་གི་30་པ་གཞུང་ནང་ལོགས་ལ་ཁོ་ལ་སླར་བསྡུས་ལབ་བཞག་ཡོད་རེད་ལ། སླར་བསྡུ་བ་ལ་ཡང་བསྐྱར་བསྡུ་བར་བྱེད་པ་རེད་བ། ཡང་བསྐྱར་ཚུར་སྐོང་བར་བྱེད་པ་རེད་བ། ཚུར་ལེན་པར་བྱེད་པ་རེད་བ། འོ་དེ་ལ་སླར་བསྡུས། 30་པ་ནང་ལོགས་ལ། གཞུང་30་པ་ཐོན་མི་སམ་བྷོ་ཊ་གི་མཛད་བྱུང་དེ་ནང་ལོགས་ལ། ཨ་ནི་གཞུང་དག་ཡིག་ནང་ལོགས་ལ་རེད་བ། དག་ཡིག་ལ་གཞུང་བརྗོད་རེད་རེད་བ། དག་ཡིག་གསར་བསྒྲིགས་ལ་ཅིག་དག་ཡིག་གསར་བསྒྲིགས་ཀྱི་གཞན་ནི་རྫོགས་ཚིག་ལ། འོ་དེ་དག་ཡིག་གསར་བསྒྲིགས་ནང་ལོགས་ལ་འདི་ག་རེ། གོ་ངོ་དོ་ནོ་ཕོ་མོའོ་རོ་ལོ་སོ་ཏོ་ལ་དེ་འདི་11་པོ་འདི་ལ་ག་རེ་ལབ་རེད་ལབ་ན། རྫོགས་ཚིག་ལབ་བཏགས་བཞག་ཡོད་རེད་ལ། རྫོགས་ཚིག་ལབ་ན་ཨེན་ཌིང་ཕུལ་སི་ཊོབ་ར། ཚིག་སེན་ཊེན་སི་ཅིག་བཟོས་ན་སེན་ཊེན་སི་གི་ཕུལ་སི་ཊོབ་ཅིག་སྤྲད་བཞག་ན་ཕུལ་སི་ཊོབ་གི་འོག་ལ་སེན་ཊེན་སི་བྲི་ཡ་ཡོད་མ་རེད་བ། འོ་དེ་འདྲ་རུ་རྫོགས་ཚིག་འདྲ་ཞིག་སྤྲད་བཞག་ཡོད་རེད་ལ། སྨྲ་སྒོ་མཚོན་སྦྱར། སྨྲ་སྒོ་མཚོན་སྦྱར་ལབ་ན་ཡང་གཞུང་གཅིག་རེད། ར། སུམ་ཅུ་པ་ནང་བཞིན་ཡང་མཁས་པ་གཞན་པ་ཅིག་གི་མཛད་ཕྱོགས། མཁས་པ་གཞན་པ་ཞིག་གི་བརྩམས་ཆོས། འོ་འདི་གཞུང་འདི་ནང་ལོགས་ལ་འདི་གོང་འོག་ཐོག་ན་བུ་མོ་འོ་རོ་ལོ་སོ་ཏོ་འདི་ནང་ལོགས་ག་རེ་བཤད་འོ་འདི་ཚོ་བཅུག་དུས་འོ་འདི་ལ་ག་རེ་མིང་བཏགས་ཡོད་རེད་ལབ་ན། ཟླ་སྡུད། ཟླ་སྡུད་ལབ་ནས་མིང་བཏགས་བཞག་ཡོད་རེད་ལ། ཟླ་སྡུད། ཟླ་ཟླ་ཟླ་ལབ་ཤི་ཏོ། དེ་དངོས་གནས་བྱས་ན་འདི་རེད་བ། ས་ག་ཟླ་བ་གི་ཟླ་དེ་རེད་བ། ཟླ་བ་གི་ཟླ། ཁོང་ཚོ་མན་ཐི་ཨིན་ཇི་གི་མན་ཐི་ལབ་རེད་བ། མན་ཐི་གི་ཟླ་དེ་རེད་བ། ཨ་ནི་དེ་ལ་ཡང་དོན་དག་གཞན་པ་ཅིག་གོ་ཡ། ནམ་མཁའི་གི་ཟླ་བ་ཡོད་བ། མུན། མུན་དེ་ལ་གོ་གི་རེད་བ། ཟླ་བ་ཟླ་བ། ནམ་མཁའི་གི་ཟླ་བ་མུན་ལ་ཡང་ཟླ་བ་ལབ་རེད་བ། ས་ལ་དེ་ཟླ། དོན་དག་གཉིས་ཆགས་ས། ད་གཅིག་དོན་དག་ད་རུང་གསུམ་རེ་ཡོད། དོན་དག་གསུམ་ཡོད། དོན་དག་གསུམ་དེ་ནང་གཅིག་ག་རེ་ལབ་པ་ཡིན་ན་གྲོགས་པོ་ལ་ལབ། གྲོགས་པོ་ལ་ཟླ་ཟླ་ལབ། ས་ལ་ཟླ་ཟླ་བོ། ངེད་ཀྱི་ཟླ་བོ། ང་ཡི་ཟླ་བོ་ལབ། ཟླ་བོ་ལབ་ན་ངེད་ཀྱི་གྲོགས་པོ། ངེད་ཀྱི་ད་ཨེ་ནས་འདི་ལ་སྤྱི་མིང་ལབ་པའི་ལབ་མི་འདི་སྤྱི་མིང་དེ་ཁྱོ་ག་ལབ་པའི་བཟའ་ཟླ་བཟའ་ཟླ་ལབ་དོ། མོ་ངེད་ཀྱི་བཟའ་ཟླ་རེད་ལབ་ན་ཚང་མ་ལ་མོ་ངེད་ཀྱི་སྤྱི་མིང་རེད། སྤྱི་མིང་གི་ཁྱོ་ག་ལ་ཁོ་ངེད་ཀྱི་བཟའ་ཟླ་རེད་ལབ་ན་ཁྱོ་ག་དེ་ལ་ཡང་བཟའ་ཟླ། བཟའ་ཟླ་ལབ་ན་པར་ཊི་ནར་རེད་བ། པར་ཊི་ནར། ད་དེ་དོན་དག་མང་པོ་ཅིག་གོ་གི་འདུག་བ། བཟའ་ཟླ་ཟ་ལ་ད་ཟླ་ལབ་ཡ་དེ་དོན་དག་ལ་ཡིན་ད། དོན་དག་བཞི་ལ་དོན་དག་བཞི་ཡིན་ཅིག་ལབ་ཡིན་ད་ངས་དོན་དག་སང་ཉིན་སྐད་ཆ་དྲིས་དུས་ཙམ་པ་ལན་སྤྲད་དགོས་རེད་ད། ཟ་ལ་ད་ཟླ་གི་དོན་དག་གཅིག་ག་རེ། མན་ཐི། MONTH མན་ཐི། ང་ཚོ་ཟླ་བ་ཟླ་བ། ཟླ་བ་དང་པོ་ཟླ་བ་གཉིས་པ་ཟླ་བ་གསུམ་པ་ལབ་ཡ་བྱེད་བ། January, February, March, April, May ལབ་ཡོད་བ། འོ་དེ་ཚོ་གི་ཟླ་བ་དེ་ལ་དེ་དོན་དག་ཟ་ལ་ད་ཟླ། གཅིག་དོན་དག་དེ་ག་རེ་ལབ་ན་ནམ་མཁའི་གི་ཟླ་བ། མུན། MOON མུན། ནམ་མཁའི་གི་ཟླ་བ་དེ། དོན་དག་གཉིས་ཆགས་ཚར་སོང་ད། དོན་དག་གསུམ་པ་དེ་ག་རེ་ལབ་པ་ཡིན་ན་ཟླ་བོ། གྲོགས་པོ། ཕི་རེན་ཌི། ར་ཁོ་ངེད་ཀྱི་ཟླ་བོ་རེད། ཟླ་བོ་རེད་ལབ་ན་ཁོ་ངེད་ཀྱི་གྲོགས་པོ་རེད་ལབ། འོ་ས་ས་ལ་ད་ཟླ་བ་ན་རོ་བོ་ཟླ་བོ། འོ་ས་ས་ལ་ད་ཟླ་བ་ན་རོ་བོ་ཟླ་བོ། ཁོ་ངེད་ཀྱི་གྲོགས་པོ་རེད་ལབ། དོན་དག་གཞན་པ་དེ། བཟའ་ཟླ། བཟའ་ཟླ་ལབ་ན་ད་ཆང་ས་རྒྱག་ས་ཅོ། ཁྱོད་རང་ཚོ་གི་པཱ་ལགས་ཨ་མ་ལགས་ཡོད་རེད་བ། ཁྱོད་རང་ཚོ་གི་པཱ་ལགས་ཨ་མ་ལགས་ཁྱོ་ག་སྐྱེ་དམན་རེད་བ། ཁྱོ་ག་སྐྱེ་དམན་ཡིན་དུས་ཙམ་པ་ལ་ཁོ་གཉིས་ཕན་ཚུན་ག་རེ་ཆགས་རེད། ཁོ་གཉིས་ཕན་ཚུན་བཟའ་ཟླ་ཆགས་པ་རེད། བཟའ་ཟླ། བཟའ་ཟླ་ལབ་ན་ཟ་ཡག་གི་རོགས་པ། ཧ་གོ་སོང་། ཁོ་ཚོ་ཁོ་གཉིས་ག་ཅི་རེད། མི་ཚེ་ང་ཚོ་མཉམ་པོ་ཟ་མཉམ་པོ་བཏུང་འདི་རེད་བ། འདི་ལ་བཟའ་ཟླ་བཟའ་ཟླ་ལབ་རེད། རོགས་པ་ལབ་རོགས་པ། ཧ་གོ་སོང་། བཟའ་ཟླ་གི་རོགས་པ་ཟ་ཡག་གི་རོགས་པ་བྱེད་མཁན་ཕར་ཚུར། ཁ་པོ་ལབ་གི་མ་རེད་པས་དབྱིན་ཇི་ནང་ལ། དབྱིན་ཇི་ཐོག་ནས་ག་ལབ་རེད། པར་ཊི་ནར་རེད། པར་ཊི་ནར་ལབ་ན། ཁ་པོ། ཁ་པལ། ཁ་པལ་ཁ་པལ་དེ་ལབ་ན། ཁ་པལ་པར་ཊི་ནར་ག་ལབ་ན་ར། འོ་དེ་རོགས་པ་རོགས་པ་དེ་ལབ་རེད་ད་ལོ། ཨ་ནི་དབྱིན་ཇི་ཐོག་ནས་ཀ་ལིགས་ལབ་ཡ་ཡོད་མ་རེད། ཀ་ལིགས་ལབ་ན་འགྲིག་མ་རེད། ཡ་ཡ། ད་དོན་དག་བཞི་ཅིག་ལབ་བཞག་ཡོད་ད་ལོ། ཟླ་ཟླ་ལབ་སྟོ་དེ་ས་ལ་ད་ཟླ་ལབ་དེ། སང་ཉིན་ང་ཡང་བསྐྱར་སྐད་ཆ་དྲི་གིན་ད། འོ་ཚུ་དོ་ཅི་ཡ། སླར་སྡུད་ལབ་ཞིག་འདུག་ཨ། སླར་ཡང་བསྡུ་བར་བྱེད་པ་ལབ། སླར་ཡང་བསྡུ་བར་བྱེད་པ། སླར་སྡུད་ལབ། འོ་ཚོ་ཀ་ལེག་བྱེད་ཡ། ཡང་བསྐྱར་ཀ་ལེག་བྱེད་ཡ་སྦྱོར་བ་བསྡུ་བར་བྱེད། རྫོགས་ཚིག་ལབ་དུས་ཙམ་ངེད་ཀྱི་ཕུལ་སི་ཊོབ་ལབ་སོང་ཨ། ད་ཁོ་རང་རྫོགས་པར་ཚིག་ཚིག་འདི་འདི་གི་རྗེས་ལ་རྫོགས་ཚར། འདི་གི་རྗེས་ལ་ཡང་བསྐྱར་ལབ་ཡ་ཡོད་མ། རྫོགས་ཚིག་རྫོགས་ཚར་ད། ཧ་གོ་སོང་རེད་བ། ཨ་ནི་ཟླ་སྡུད། ཟླ་སྡུད་ལབ་དུས་ཙམ་པ་ལ་གྲོགས་པོ་དེ་ཚོ་ཚུར་སྡུད་པར་བྱེད་པ། ཟླ་སྡུད། གྲོགས་པོ་དེ་ཚོ་ཚུར་སྡུད་པར་བྱེད་པ། ད་མདོར་ན་དེ་ལ་ག་རེ་ལབ་ན་ཚིག་གྲོགས་ལབ་ནས་གོ་བ་ལེན་ན་འགྲིག་གི་རེད། ཚིག་གྲོགས། ཚིག་གི་གྲོགས་པོ་དེ་འདྲ་ཡོད་རེད་བ། ཚིག་གྲོགས་དེ་ཚོ་ཚུར་སྡུད་པར་བྱེད་པ། ཚིག་གྲོགས་ལ་ཚིག་གྲོགས་ལ་ག་རེ་ལབ་དགོས་ན་ཤེས་ཀྱི། Friend words ལབ་ཀྱི་ན། Words friend། ཚིག་གི་གྲོགས་པོ། དཔེ་བཞག་ན་དེ་འདུག་བ་དེ། མཚོན་ཆར་ལབ་འདུག་བ་དེ། མཚོན་ཆར། མཚོན་དེ་ཚིག་ཡིན་ན་གྲོགས་པོ་དེ་ག་རེ་ཆགས་རེད། ཆར་དེ་ཆགས་ཀྱི་རེད། ཧ་གོ་སོང་། མཚོན་ཆ། མཚོན་ཆ། ཆ་དེ་མེད་པ་ཡིན་ན་མཚོན་གཅིག་པུ་ལབ་བཞག་ན་ཡང་མཚོན་དེ་དོན་དག་མང་པོ་གོ་ཡ་ཡོད་རེད་བ། ཨ་ནི་མཚོན་ཆ་ལ་བླུགས་བཞག་ན་ཨ་ཁོ་ཝེ་པན་རེད་བ། ཝེ་པན་དེ་ལ་གོ་རེད་བ། མཚོན་ཆ། ཝེ་པན་ལབ་རེད་ད། ཊུལ་སི་ཝེ་པན་རེད་བ། འོ་དེ་ལ་མཚོན་ཆ། འོ་དེ་ཆགས་འགྲོ་འདུག་བ། ཁ་ཚ་ཚིག་གྲོགས་ལ་ཆགས་འགྲོ་འདུག་བ། རྒན་ལགས། ཨོ་ཡེ། སླར་སྡུད། སླར་སྡུད་ལབ་ན་དབྱིན་ཇི་ནང་ག་རེ་ལབ་དགོས་རེད། དབྱིན་ཇིའི་ཐོག་ནས་སླར་སྡུད་ལབ་དུས་ཙམ་པ་ལ་ཡང་བསྐྱར་བསྡུ་བར་བྱེད་པ། ཡང་བསྐྱར་བསྡུ་བར་བྱེད་པ་ལབ་ན་ག་ལབ་དགོས་རེད་ད། ང་ཧ་གོ་མ་སོང་། དབྱིན་ཇིའི་ཐོག་ནས་ག་རེ་ལབ་དགོས་ན། ཡང་བསྐྱར་བསྡུ་བར་བྱེད་པ་ལ་ག་ལབ་དགོས་རེད། ཨིན་ཇི་ཨིན་ཇི་ཡག་པོ་ཡོད། ཀུན་གསལ་སྒྲོན་མེ་ཧ་གོ་གི་ཡོད། ཀུན་གསལ་སྒྲོན་མེ། ཡང་སྦྱར་བསྡུ་བ་ཡ། ཡང་སྦྱར་བསྡུ་བ་ལ་ག་ལབ་རེད། ཡང་སྦྱར་བསྡུ། ཡང་སྦྱར་བསྡུ། ཁོ་ཡང་སྦྱར་ཁོ་ཡང་སྦྱར་ཁོ་ཡང་སྦྱར་སླེབས་སོང་ལབ་ཡ་ཅོག་ཁོ་ནང་ལ་ངས་ཡང་ཡང་ཡང་སྦྱར་སླེབས་ཡོད་ལབ་ཡ། Again. ཨ་ནི་འོ་དེ་བསྡུ་བར་བྱེད་པ་ལ་ག་རེ། Again collecting ལབ་དགོས་རེད། ག་ལབ་དགོས་རེད། བསྡུ་བ་ལ་ག་ལབ་རེད། Collect མ་རེད། སི་ཊི་ནང་ལ་ཕོ་ཅི་དང་ད། ངེད་ཀྱི་ལམ་ཁ་ལ་དངུལ་མང་པོ་ཡར་བསྡུ་གི་ཡོད་ལབ་ན། དངུལ་མང་པོ་ཞེ་པོ་ཅིག་བཀྲམ་ཤོག་འོ་དེ་ཚོ་ཡར་བསྡུ་གི་ཡོད་ལབ་ན། What? ཧ་གོ་མེད། I'm collecting, I'm collecting money དུ་ལབ་ཀྱི་ཡོད་ས་མ་རེད། དངུལ་བསྡུ་གི་ཡོད་ལབ་ན་ག་ལབ་རེད། Collecting. ང་ཧ་གོ་མ་སོང་། སླར་ཡང་བསྡུ་བར་བྱེད་པ། ཡང་again ད་ཡིན་གྱི་རེད། སླར་ལབ་ན་again ད་བྱེད་ཀྱི་རེད། Again བསྡུ་བར་བྱེད་པ་ལབ་ན། Again collect ན་བྲིས་ཏེ། ཡིན་གཅིག་མིན་གཅིག་ཚིག་ཏག་ཏག་དགོས་མ་རེད། ཁོ་ཡིན་གཅིག་དང་། ཁྱོད་རང་ཀླད་པ་ནང་དོན་དག་དེ་གོ་ཚུགས་ན་འགྲིག་གི་འདུག་ཧ་གོ་སོང་ཨ། Again collect ན་བྲིས། This is gonna. ཨ་ཡ། ཨ་ཡ། ད་སྦྱོར་ཚུལ་ནི་ཟེར་བ། དེ་ཚོ་སྦྱོར་ཚུལ་ཡོད་རེད་བ་ལ། སྦྱོར་ཚུལ་ལབ་ན་ཁོ་ཚོ་གི་ག་རེ་རྗེས་འཇུག་ག་རེ་གི་རྗེས་སུ་འཇུག་གི་ཡོད་རེད། རེད་བ། རྗེས་འཇུག་ག་རེ་ག་རེ་གི་རྗེས་སུ་འཇུག་གི་ཡོད་མེད། རེད་བ། འོ་དེ་ཚོ་ཤེས་པ་ཡིན་ན་ལ། དྲག་ཡོད་ཏོ་དང་མཐའ་མེད་འོ། ཟེར། དྲག་ཡོད་ཏོ་དང་མཐའ་མེད་འོ་ལབ་ན་དྲག་ཡོད་ལབ་ན་ག་ལབ་འོ། རེད་བ། བསྟན་འཛིན་ལྷ་སྐྱིད་ཡིན་ད། དྲག་ཡོད་ལབ་ན་ག་ལབ་འོ་བསྟན་འཛིན་ལྷ་སྐྱིད། རྒན་ལགས། དྲག་ཡོད་ལབ་དང་དྲག་ཡོད་ཏོ་དང་མཐའ་མེད་འོ་ལབ་ཞིག་འདུག་བ། ག་ལབ་འོ། དྲག་ཡོད་ལབ་ན་ག་ལབ་འོ། མང་པོ་འགྲོ་ཚར་ཡིན་ད། འདི་སྒང་ལ་ཡང་མང་པོ་འགྲོ་ཚར་ཡིན་ད། Oh my God. ཡ་ཀུན་གསལ་སྒྲོན་མེ། དྲག་ཡོད་ལབ་ན་ག་ལབ་འོ། རྒན་ལགས། དྲག་ཡོད་ལབ་ན་ག་ལབ་འོ། ད་ར་བཏགས་དྲ་ག་དྲག་ཡ་ན་རོ་ཡོ་ད་ཡོད། དྲག་ཡོད་ལབ་ན། ད་དྲག་ད་དྲག་ཡོད། ད་དྲག་ག་ལབ་འོ། Partner. Partner. Partner ད་སླེབས་པར་མ་སོང་ཡ། ཡ། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་མ་རེད། ཀུན་གསལ། བསྟན་འཛིན་མཁའ་འགྲོ། ག་ལབ་འོ། ད་དྲག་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 དེ་དྲག་ཡོད་ལབ་དོ། ག་ལབ་འོ། དྲག་ཡོད་ལབ་ན། དྲག་ཡོད་དང་ད་དྲག་གཅིག་པ་རེད་ཅེ་ད་འདི། ཨ་ན་དེ་མ་རེད། ད་དྲག་ལབ་ན་like ཧར་ད་ཡེ་ཤེས་ཀྱི། དེ་གི་word གི before like ང་བོད་སྐད་ནང་ལ་ཤེས་ཀྱི་མེད། རྒན་ལགས་མཉམ་ལ་འགྲིག་གི་རེད། བློ་བཟང་བཀྲ་ཤིས་ལགས་ད། ཡང་འཇུག་ད། ཨོ་ཡང་འཇུག་ད་དེ་འདི་གར་འགྲོ་ས་སོ་དེ་ད་ནི་ན་ར་ལ་སུ་ཐང་ལ་དེ་མེད་དེ་ཕྱིན་དེ་འགྱུར་དེ་བཙལ་དེ་དེ་ཚང་མ་ངེད་ཀྱི་དྲག་ཡོད་རེད་ད་ད་དྲག་རེད་ད་ལ་སོ་སོ་རེད། ད་ལྟ་བ་མ་ལུས་འབྱུང་བ་ནི། ཤེས་རབ་འབྱུང་བ་ཐམས་ཅད་ཀྱི་གཙོ།